ཞུ་བ་ཡིན་ན། ཨ་ནི་ད་སྤྱིར་བཏང་ང་ཚོ་འཛམ་གླིང་གི་ནང་ལོགས་ལ་ཉེས་པ་ཡིན་ན་རེད། མང་པོ་ཡིན་ན་རེད། མདོར་ན་དཀའ་ངལ་རབ་དང་རིམ་པ་མང་པོ་ཞིག་འཕྲད་བསྡད་ཡ་གཙོ་བོ་དེ་ག་རེ་ལ་བརྟེན་གྱིས་བྱུང་འདུག་བསམ་པ་ཡིན་ན། ནི་ཁྱེད་ད་ཁྲིམས་ལུགས་ཀྱི་གོ་རྟོགས་ཡག་པོ་མེད་པ་ལ་བརྟེན་གྱིས་བྱུང་བ་ཅིག་རེད། གལ་སྲིད་ཁྲིམས་ལུགས་ཀྱི་གོ་རྟོགས་ཡག་པོ་ཅིག་ཡོད་པ་ཡིན་པ་ཡིན་ན། བརྙས་བཅོས་བྱེད་མཁན་གྱིས་ཡང་བཤད་གི་མ་རེད། དེ་ཡང་ན་བརྙས་བཅོས་ཟེར་མཁན་གྱིས་ཡང་འདུག་སེ་ཟེར་གི་མ་རེད། དེ་འདྲའི་སོང་ཙང་ད་ང་ཚོའི་མི་སུ་འདྲ་ཅིག་ཡིན་ན་ཁྲིམས་ལུགས་ཀྱི་གོ་རྟོགས་ཡག་པོ་ཡོད་ཡ་དེ་དཔེ་གལ་ཆེན་པོ་ཅིག་འདུག་སེ་ང་རང་ཁྲིམས་ལུགས་སྦྱང་མཁན་ཡིན་པ་ཅིག་ཆ་ནས་འདུག་སེ་དཔེ་གལ་ཆེན་པོ་མཐོང་འདུག་དམིགས་བསལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཆ་མཚོན་པ་ཡིན་པ་ཡིན་ན། ད་ང་ཚོ་རྒྱ་ནང་ལོགས་ལ་ཡིན་ན་རེད། ཕྱི་རྒྱལ་ནང་ལོགས་ཡིན་ན། བོད་ནང་ལོགས་ནང་ན་ག་བ་ལ་ཡིན་པ་ཡིན་ན་ཡང་ཅེ་ད་ཁྲིམས་ལུགས་ཀྱི་གོ་རྟོགས་ཅེ་མི་མང་གི་རྒྱུད་ལ་ཡོད་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ལ་ད་ད་ལྟ་ང་ཚོ་བོད་མི་ཁྲིམས་ལུགས་རིག་པའི་ཚོགས་པ་འདུག་སེ་ད་འགོ་བཙུགས་ཀྱི་རྒྱུན་རིང་པོ་ཞིག་འགྲོ་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་དེ་ནང་ལོགས་ལ་ད་ད་ལྟ་གཙོ་བོ་ཚོགས་གཙོ་བློ་བཟང་གྲགས་པ་དང་དེ་ནང་བཞིན་ད་ཁྲིམས་ལུགས་པ་མང་པོ་ཅིག་གིས་འགན་འཁུར་གྱིས་སྤྱི་ཚོགས་ནང་ལོགས་ལ་ལས་གཞི་རབ་དང་རིམ་པ་དང་དེ་ནང་བཞིན་གྱི་མི་མང་པོ་ཅིག་ལ་འདུག་སེ་ཕན་ཐོགས་བྱུང་བསྡད་པ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་རེས་འདུག་སེ་རྣམ་པ་ཚོས་འདི་བརྒྱུད་ནས་ཀྱི་མུ་མཐུད་ཀྱི་ཕྱག་ལས་དེ་གནང་རོགས་གྱིས་ཞུ་ཡ་དང་། དེ་ནང་བཞིན་གྱི་མི་མང་རྣམ་པ་ཚོ་ཡིན་པ་ཡིན་ན་ཀྱི་ཚོགས་པ་དེ་ལ་རྒྱབ་སྐྱོར་ཤུགས་ཆེན་པོ་འདུག་སེ་གནང་བ་གི་འབོད་སྐུལ་ཞུས་ཡོད། ཚང་མ་ལ་ཐུགས་རྗེ་ཆེ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་ཚོ་ཁྲིམས་ཀྱི་བརྒྱུད་ནས་ད་ང་ཚོ་དཀའ་ངལ་དེ་ཚོ་སེལ་གྱི་ནི་ང་ཚོ་ཁྲིམས་ཀྱི་འདུ་ཤེས་དེ་ནི་དཔེ་ཉུང་ཉུང་རེད་ལ། འདི་ནང་བཞིན་གྱི་ང་ཚོ་ཁྲིམས་ཀྱི་བརྒྱུད་ནས་ད་དཀའ་ངལ་དེ་ཚོ་སེལ་གྱི་རེད་བསམ་ཡ་གི་ཡིད་ཆེས་དེ་དཔེ་ཉུང་ཉུང་རེད་ཟེར། འོ་འདི་འདི་ཚང་མ་ཨ་ནི་ང་ཚོ་དཀའ་ངལ་མང་པོ་ཅིག་སྤྱི་ཚོགས་ནང་ལོགས་དང་མི་མང་གི་ནང་ལོགས་ལྷག་ནས་ཨ་ནི་དཀའ་ངལ་དེ་ཆེ་རུ་ཆེ་རུ་འགྲོ་གི་རེད་ལ། འོ་འདི་ཡིན་ཙང་ང་ཚོ་ཁྲིམས་ཀྱི་ཨ་ནི་ཁྲིམས་ལུགས་ཀྱི་བརྒྱུད་ནས་དཀའ་ངལ་སེལ་ཏེ་ཨ་ནི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་ལ། ཨ་ནི་འདི་གཅིག་པོ་མ་ཡིན་པར་ང་ཚོ་བོད་པའི་སྤྱི་ཚོགས་གཅིག་པོ་མ་ཡིན་པར་ད་སྤྱི་ཚོགས་ག་བ་ཡིན་ན་རྙོག་དྲ་དཔེ་མང་པོ་བྱུང་གི་རེད། དམིགས་བསལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་མེད་པ་ཡིན་པ་མ་རེད་ལ། ཡིན་ནའི་ཁྲིམས་ལུགས་སྒང་ལ་ཡར་ཐུག་བྱས་ནས་རྙོག་དྲ་དེ་ཚོ་སེལ་ཡས་ནི་དཔེ་ཉུང་ཉུང་ཆགས་འདུག་ལ། འོ་འདི་བྱས་ནས་ང་ཚོ་གི་ཨ་ནི་བོད་པའི་མི་མང་མི་མང་སུ་འདྲ་ཞིག་ཡིན་ན་དེ་སེམས་ནང་ལོགས་ལ་ད་ང་ཚོ་དཀའ་ངལ་ག་རེ་ཞིག་ནས་ཁྲིམས་ལུགས་ཀྱི་བརྒྱུད་ནས་ད་སེལ་གྱི་བསམ་ཡ་གི་དེ་ཡིད་ཆེས་སླེབས་དེ་དཔེ་གལ་ཆེན་པོ་རེད། ང་རང་སྒེར་ལ་ཡ་དེ་འདྲ་བོད་ཀྱི་ཁྲིམས་ལུགས་རིག་པའི་སྐོར་ལ་ཡ་ཐོག་མར་དེ་འདྲ་གོ་རྟོགས་སླེབས་སྟངས་དེ། 2009་གཡས་གཡོན་ལ་སྐྱབས་མགོན་རིན་པོ་ཆེ་གིས་འདི་དཔེ་མི་སྲིད་པའི་དེ་ཁྲིམས་ཀྱི་ཐོག་ལ་ཡ་གོ་རྟོགས་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་འདུག་ཅེས། ད་ཁྲིམས་ཀྱི་ཐོག་ལ་ཡ་གོ་རྟོགས་མེད་པ་ལ་བརྟེན་ནས་ནི་ཕྱོགས་ག་ས་ལ་ཡ་འཐུས་ཤོར་འགྲོ་བསྡད་འགྲོ་ཅིག་དེ་འདྲའི་འགྲོ་ཅིག་གཟིགས། 2016་ལ་ཡ་ཐོག་མར་འདུག་ཅེས་འགོ་བཙུགས་པ་བྱས། ཨ་ནི་2018་ཀྱི་སྤྱི་ཟླ་དང་པོའི་གཡས་གཡོན་ལ་རེད། འགོ་མཇུག་ལ། འགོ་སྟོད་ལ་དེ། དེ་འདྲ་སྦེང་ལོར་གྱི་བོད་ཁྱིམ་སྡོད་ཁང་ལ་ཡ། ད་ཌོག་ཊར་ཏ་མ་ར་བྱས། ཨ་ནི་དེ་འདྲ་བོད་ཀྱི་ཁྲིམས་རྩོད་པ་ལབ་རེད། དེ་འདྲ་རྣམ་རྒྱལ་རྩེ་གི་ལགས་ཁོ་རང་ཚོ་གིས་ཐེངས་ཐོག་མ་དེ་ལ་ཡ་ངོ་སྤྲོད་བྱེད་གར་ཕེབས་ས། དེ་འདྲ་བོད་ཀྱི་ཁྲིམས་ལུགས་རིག་པ་དང་ཨ་ནི་ཁྲིམས་ཀྱི་ཐོག་ལ་ཡ་གོ་རྟོགས་དགོས་དེ་ག་ཙམ་གལ་ཆེན་པོ་ཡིན་པས། དེ་འདྲའི་སྐོར་ལ་ཡ་ཐོག་མར་འོ་དེ་འདྲའི་འགྲོ་བྱས། སྤྱི་ཟླ་གསུམ་པའི་ནང་ལོགས་ལ་ཡ་ཨ་ནི་བོད་དེ་འདྲ་སྦེང་ལོར་བོད་ཀྱི་ཁྲིམས་ལུགས་རིག་པ་གི་དེ་ཚོགས་པ་ངོས་ནས་དེ་འདྲ་དེ་བྱས་སོང་། ང་ཚོ་ལ་ཡ་གཞོན་སྐྱེས་ཕན་ཚུན་བར་ལ་ཡ་བསམ་ཚུལ་བརྗེ་ལེན་དང་། ཨ་ནི་གཞོན་སྐྱེས་ཀྱི་ད་བསམ་ཚུལ་ག་འདྲ་ཡོད་མེད་དེ་འདྲའི་གཅིག་སྐོར་ལ་ཡ་ང་ཚོ་འདུག་སེ་གྲོས་བསྡུར་བྱེད་ཀྱི་གོ་སྐབས་བྱུང་སོང་། སོང་ཙང་འདུག་སེ་བྱས་བྱས་ད་དེ་འདྲ་ང་རང་བོད་ཀྱི་ཁྲིམས་ལུགས་རིག་པ་སྐོར་ལ་ཡ་ངོ་སྤྲོད་སླེབས་སྟངས་དེ་འདུག་སེ་རེད། ད་ང་རང་ག་རེ་བསམ་གྱི་འདུག་ཞུ་ན་ཡ་ར། ཨ་ནི་ང་ཚོ་སྤྱིར་བཏང་བོད་པ་ང་ཚོ་སློབ་གྲྭར་འགྲོ་དུས་ཙམ་པ་ལ་ཨ་ནི་ང་མ་འོངས་པ་འདི་བྱ་ཡིན་འདི་བྱ་ཡིན་ལབ་གདམ་ག་ཁོ་ར་ཡ་ར་དཔེ་ཉུང་ཉུང་འགྲོ་ཚོར་གྱི་འདུག་ད་ཁ་ཤས་ཤིག་ད་ནམ་རྒྱུན་ནས་ཧ་གོ་རྒྱུ་འགྲོ། དཔེ་བྱས་ན་ཨེམ་ཆི་བྱ་ཡིན། ཨ་ནི་སྨན་ཞབས་པ་བྱ་ཡིན། ཨ་ནི་དགེ་རྒན་བྱ་ཡིན། ད་ཨེ་འདྲ་འགྲོ་ང་ཚོ་རང་ཡང་ན་ཨིན་ཇི་ནི་རིང་བྱ་ཡིན་འགྲོ་ཁ་ཤས་ཤིག་འགྲོ་ཡོད་ར། གདམ་ག་འགྲོ་ཡོད་རེད་ར། ཨ་ནི་གཅིག་གང་ང་ཚོ་ད་སློབ་གྲྭ་ཡོད་དུས་ནས་ང་ཚོ་མ་འོངས་པ་ཨེ་འདྲ་བྱ་ཨེ་འདྲ་བྱ་ནས་བསམ་བློ་ཤུགས་ཆེན་པོ་བཏང་དགོས་མ་ར། ཨ་ནི་ལྟ་ས་ཡི་གེ་དེ་ང་ཚོ་མིག་དཔེ་ལྟ་ས་གཙོ་བོ་ཐ་ན་ང་ཚོ་སྔོན་མ་སློབ་གྲྭ་སྐབས་སུ་རྒན་པ་དེ་ཚོ་ག་རེ་སློབ་སྦྱོང་བྱེད་དོ་ཐ་ན་ག་རེ་ཆགས་དོ། ཨ་ནི་འོན་ཏེ་རྗེས་སུ་དྲངས་ནས་འགྲོ་བཞག་གོ་ར་བུ་མང་ཆེ། ཨ་ནི་འོན་ཏེ་ཡིན་དུས་ཙམ་པ་ལ་ག་རེ་ང་ཚོས་ད་སྨན་ཞབས་པ་འགྲོ་དང་འདི་སློབ་སྦྱོང་ཁ་ཤས་བྱས་ན་ཨ་ལས་འདི་བྱས་ན་མ་འོངས་པ་འདི་ཆགས་འདུག་ལ་ལམ་ཁ་གསལ་བོ་མཐོང་ཙང་བུ་མང་པོ་བྱུང་འདི་བྱེད་དགོས་རེད་བསམ་གྱི་འདུག་ར། འོན་ཏེ་ཡིན་དུས་ཙམ་པ་ལ་སློབ་ཚན་ཁ་ཤས་དཔེ་ཆ་བྱས་ན་ཁྲིམས་ཀྱི་སློབ་ཚན་འདྲ་བོ་དང་ཨ་ནི་སློབ་ཚན་དེ་འདྲ་ཁ་ཤས་བྱོས་ར། ཨ་ནི་བྱེད་མཁན་དཀོན་པོ་རེད། དཀོན་པོ་ཡོད་ཙམ་པ་ལ་ང་ཚོ་མིག་ལྟོས་ལྟ་ས་དེ་འདྲ་དཀོན་པོ་བྱས། ཨ་ནི་ང་ཚོ་དཔེ་ཆ་ན་ད་ང་མ་འོངས་པ་ཁྲིམས་སློབ་སྦྱོང་བྱས་ན་ང་མ་འོངས་པ་ག་ཆགས་ཡི་རེད་འགྲོ་ཡོད་ར། འོན་ཏེ་ལ་ང་ཚོ་ལན་གཙང་མ་མེད་ཙང་བུ་མང་ཆེ་ཐེ་ཚོམ་བྱེད་ཡོད་ར། ཨ་ནི་ད་འདི་བྱས་ན་འདི་ཆགས་ཡི་ཡོད་འགྲོ་ཅིག་མ་གཏོགས་ཨ་ནི་སློབ་སྦྱོང་བྱེད་པ་མ་རེད་བསམ་གྱི་འདུག་ཞེས། འོན་ཏེ་སློབ་སྦྱོང་ཁྲིམས་ཀྱི་སློབ་སྦྱོང་བྱེད་མཁན་ཡང་ཉུང་གི་ཡོད་ཙང་ཨ་ནི་སྤྱིར་བཏང་གི་ཡོད་ར། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཁྲིམས་ཀྱི་གོ་རྟོགས་དེ་ཡང་འོན་བྱས་ནས་ཏིས་ཅིག་ཞན་པ་ཡོད་རེད་བསམ་གྱི་འདུག་ཞེས། ཁྲིམས་ལ་དེ་འགན་ཅན་ཡིན་པ་ཅིག་ང་རང་ཉིད་ཀྱི་མི་ཚེ་ནང་ལོགས་ག་འདྲ་ཚོར་སོང་ན། ཉེ་ཆར་ངའི་གྲོགས་པོ་གཞན་ཆུ་ཚོད་12ཀྱི་རྗེས་ལ་ང་ཚོ་ཕྱི་ལོགས་འཁྱམ་རྒྱག་གི་གནས་སྟངས་བྱུང་རེད། བྱེད་དུས་སུ་མོ་ཁོ་ལ་ཉེན་རྟོག་པ་ཡིས་ཁོ་འཇུས་ནས་ཁོ་ལ་ནི་ཁྱོད་བསྡད་སའི་ས་ཆ་ག་ཅིག་ཁ་བྱང་བཤད་འདུག་སུ་མོ་ཁོ་སོ་སོའི་བསྡད་སའི་ཁ་བྱང་ནི་ཏག་ཏག་བཤད་ཡ་མེད་པ་བྱས་ནས་ཁོ་ག་ཆ་རེད། ཉེན་རྟོག་པས་འཇུས་ནས་ཁོ་བཙོན་ཁང་ནང་བཅུག་བཞག་བཙོན་ཁང་ནང་བཅུག་དུས་སུ་མོ་ཁོ་ལ་ག་ཆ་རེད། ཁོ་ཉེས་རྡུང་བཏང་བཞག་ཉེས་རྡུང་བཏང་ནས་ཉེས་རྡུང་བཏང་ནས་མ་ཟད་ཁོ་ལ་དངུལ་ཁྱེར་ཞིག་ལ་བཞག་གལ་ཏེ་ཉེས་རྡུང་ཁོ་དངུལ་མ་སྤྲད་ན་ཁོ་མི་ཚེ་གཅིག་བཙོན་ཁང་ནང་བསྡད་དགོས་ཡོད་པའི་གནས་སྟངས་འདྲའི་འགྲེལ་བཤད་རྒྱག་བཞག་ཁོ་ཞེད་སྣང་སྐྱེས་ནས་ཁོ་སྒོར་མོ་2000ལྷག་ཙམ་བྱས་ནས་འདི་གར་ཉེན་རྟོག་པ་དེ་ལ་སྤྲད་ནས་ཁོ་གློད་གྲོལ་བྱུང་རེད། ད་ཡིན་དུས་སོང་པོ་ང་ཚོ་ངོས་ནས་འདི་ག་དུས་པོ་ང་ཚོ་སྤྱི་ཚོགས་ནང་ལོགས་ཁྲིམས་ཀྱི་གོ་རྟོགས་དཔེ་ཉུང་དྲགས་པར་བརྟེན་ནས་ང་ཚོ་གནས་སྟངས་འདི་སླེབས་ཡོད་རེད། རྒྱ་གར་གྱི་ཁྲིམས་ཐོག་ནང་ག་གསལ་ཡོད་རེད་ལབ་ན། གལ་ཏེ་མི་གཅིག་བཙོན་ཁང་ནང་བཅུག་པ་ཡིན་ན་ཆུ་ཚོད་24ནང་ལོགས་ཁོའི་ནང་མི་ལ་འབྲེལ་བ་བྱེད་ཡ་དང་ང་ཚོ་ངོས་ནས་ཁྲིམས་ཐོག་ལ་གཏུག་ཡ་དང་ཨ་ནི་ཁོ་ག་ཁྲིམས་ཐག་བཅད་ཚར་བ་དགོས་པ་རེད། དེ་མིན་པ་ལ་ཉེན་རྟོག་པའི་ངོས་ནས་ཐད་ཀར་གྱི་ལག་བསྟར་བྱེད་ཡ་རེད་དང་མི་དེ་ལ་ཉེས་རྡུང་བཏང་གི་གནས་སྟངས་འདི་བཅས་བྱེད་ཆོག་གི་མ་རེད་དེ། ནད་པས་ང་ཚོ་མི་དེ་ལ་བྱས་རེད། ང་ཚོ་མི་དེ་ཡར་ཐུག་ཐུབ་ཡོད་མ་རེད། དེ་ག་ཅི་ན་ང་ཚོ་ཁྲིམས་ཀྱི་གོ་རྟོགས་དེ་ཉུང་དྲགས་པ་བརྟེན་ནས་རེད། ད་འདི་ནང་བཞིན་ག་ཅི་ནི་ང་ཚོ་ལ་ཐོབ་བྱ་གཅིག་དང་ང་ཚོ་འགན་ཁུར་གཅིག་ལ་ཞུ་བ་རེད། ང་ཚོ་ཁྲིམས་ངོས་ནས་མར་ཐོབ་བྱ་གཅིག་སྤྲད་ཡོད་རེད། ང་ཚོ་ཐོབ་བྱ་དེ་ལེན་པར་སྐབས་ང་ཚོ་འགན་གཅིག་འཁྱེར་དགོས་རེད། འོ་འདི་ཧ་གོ་བ་བྱས་དཔེ་གལ་ཆེན་པོ་རེད། ཁ་ཤས་ང་ཚོ་འགན་ཁུར་དེ་ལེན་དགོས་རེད། འགན་ཁུར་དེ་ལེན་ནས་བས་ན་ང་ཚོ་ཐོབ་བྱ་དེ་སྦྱིན་པ་བྱེད་དགོས་རེད། ཁ་ཤས་ཐོབ་བྱ་དེ་ཡིན་ནས་ཡང་འགན་ཁུར་བྱེད་དགོས་མ་རེད། དེ་གཉིས་ཆར་ནོར་དགོས་རེད། གལ་ཏེ་ཁྱོད་ཐོབ་བྱ་ཡོད་པ་ནང་བཞིན་ཁྱོད་འགན་ཁུར་བྱས་སོང་ན་འདི་འགྲིག་གི་རེད། མཐའ་མ་དེ་ངས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཨ་ནི་ང་ཚོ་བོད་པའི་གི་ཨ་ནི་ཚོགས་པ་TLA་ད་བོད་པའི་ཁྲིམས་ལུགས་རོགས་པ་གི་ཚོགས་པ་དེ་ལ་ལྟ་སྟངས་ག་འདྲ་འགྲོ་ཡིན་ན། ཨ་ནི་ཁོང་ཚོའི་གི་ཚོགས་པ་དེ་ངས་ཡག་པོ་མཐོང་གི་འདུག་ར། གང་ཡིན་ན་ཁོང་ཚོའི་གི་ང་ཚོའི་ཨ་ནི་RC་དང་ཨ་ནི་ད་Birth of Certificate་ད་དེ་ཚོ་ང་ཚོའི་མི་ཚེ་ནང་ལ་ཡིག་ཆ་གལ་ཆེ་ཤོས་ཡིན་ཙང་ཁོང་ཚོ་གིས་འདི་ཐོག་ལ་དཀའ་ངལ་འཕྲད་དུས་ཨ་ནི་ཁོང་ཚོ་གིས་ཨ་ནི་འདི་ཐོག་ལ་རོགས་པ་ཡག་པོ་བྱེད་དགོས་ར། ཨ་ནི་འདི་མ་ཟད་ང་ཚོའི་ད་གཞིས་ཆགས་ཁག་ཡིན་ན་རེད། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁོང་ཚོ་གིས་ཁྲིམས་ལུགས་ཀྱི་གོ་རྟོགས་ཡག་པོ་སྤེལ་གྱི་འདུག་ར། ཨ་ནི་མཉམ་དུ་ཨ་ནི་ད་ང་ཚོ་སློབ་ཕྲུག་འདི་ད་ཀོ་ལེཇ་ལ་ཚུར་ད་མཐོ་སློབ་ལ་ཚུར་སློབ་སྦྱོང་བྱེད་ག་ཡོང་དུས་ཨ་ནི་ཁྲིམས་ཀྱི་ཐོག་ལ་སློབ་སྦྱོང་བྱེད་མཁན་དེ་ཚོས་ཨ་ནི་ཁོང་ཚོ་གི་མཐོ་སློབ་ག་རེ་ཡག་པོ་ཡོད་མེད་ཨ་ནི་ལམ་སྟོན་གནང་དང་ཨ་ནི། མཐོ་སློབ་དེ་ལ་ནི་འགྲོ་ན་ཡག་པོ་ཡོད་ལབ་ཡ་གི་ལམ་སྟོན་གནང་ཡ་བྱས། ཨ་ནི་སློབ་སྦྱོང་བྱེད་སྟངས་དེ་ཚོ་ཁོང་ཚོ་གིས་ནི་ལམ་སྟོན་ཡག་པོ་གནང་གི་འདུག་ར། ཨ་ནི་མཉམ་དུ་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ཨ་ནི་ཁ་མཆུ་རོ་རྒྱག་དུས་ཙམ་པ་ནི་ཁོང་ཚོ་གིས་འདི་ལ་ད་ལམ་སྟོན་བྱས་རེད། ཨ་ནི་རོགས་པ་བྱས་ཡ་འདྲ་ཁོང་ཚོས་ཡག་པོ་བྱེད་འདུག་ར། མཉམ་དུ་ད་ང་ཚོའི་བོད་པའི་སློབ་ཕྲུག་ཁ་ཤས་ནི་ད་སྦེང་ལོར་ཡིན་ན་རེད། ད་ས་ཆ་མང་པོ་ཅིག་ལ་སོ་སོའི་གི་མཚམས་ད་ཁང་པ་གླ་ཅིག་སྡོད་དུས་ཙམ་པ་ནི་ཁང་པ་གླ་དུས་ང་ཚོའི་གི་ད་པེ་ཤ་ཌི་པོ་ཟིཊ་བྱ་དུས་ཙམ་པ་ནི་ཁོང་ཚོའི་གི་ད་རྒྱ་གར་ཡི་ཌི་པོ་ཟིཊ་ཉར་མཁན་དེ་གི་ནི་པེ་ཤ་ཏག་ཏག་ཚུར་མ་སྤྲད་དུས་ནི་ཁོང་ཚོའི་དེ་ལ་ནི་ཚུར་རག་ཡ་ལ་ནི་ད་ག་འདྲས་བྱེད་དགོས་མེད་ནི་ཁོང་ཚོའི་གི་ལམ་སྟོན་ཡག་པོ་གནང་གི་འདུག་ཐུགས་རྗེ་གནང་།